ཡུ་རོབ་ཀྱི་ད་སྤྱི་འཐུས་དགེ་བཤེས་དབང་ཆེན་ལགས་འདི་ང་ཚོ་ལ་བཅར་འདྲི་གོ་སྐབས་གནང་ཡ་དེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཡིན་ན་ད་ལྟ་ད་ང་ཚོ་ཡུ་རོབ་ལ་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་དེ་འདྲ་ཕེབས་ཡོང་དུས་ཙམ་པ་ལ་ཨ་གི་མ་གི་ཨོ་ལ་ཡ་ད་ང་ཚོ་ད་བོད་པ་ཁ་ཤས་ཅིག་འདུག་ཨ་ནི་མང་ཆེ་ཤོས་དེ་ད་ཤེས་ཀྱི་རེད་ཤག་ཨ་ནི་དེ་འདྲའི་ད་ཁོ་རང་ཚོ་གི་ག་རེ་ཟེར་ན་སྐད་འབོད་རྒྱག་དེ་འདྲ་བྱས་ཏེ་ཨ་ནི་དགེ་བཤེས་ལགས་ཀྱི་ཡ་ད་དགོངས་ཚུལ་དེ་ག་འདྲ་ག་འདྲ་ཡོད་ན། ད་སྤྱིར་བཏང་རེད། ད་ཐོག་མ་ང་ཚོ་བོད་མི་ས་ཡ་དྲུག་གཞིས་བྱེས་གཉིས་སུ་གནས་པའི་བོད་པ་བོད་རིགས་སྤུན་ཟླ་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ག་ནང་བཞིན་ད་ཁྱེད་རང་ཚོ་གིས་ང་དྲི་བ་གནང་པ་ནང་བཞིན་གྱི་ང་རང་གི་ད་ལན་རྒྱག་ཡ་གི་གོ་སྐབས་བྱུང་བ་དེ་ང་རང་དགའ་པོ་ཞེ་དྲག་ཡོད། ད་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་པ་འཕྲིན་ལས་འཛམ་བུ་གླིང་ཡོངས་ལ་རྒྱས་དང་རྒྱས་བཞིན་པ་འདི་ལ་ཨ་ནི་ད་ང་རང་ཚོའི་ངོས་ནས་དངོས་གནས་ཅིག་གི་བོད་མི་ས་ཡ་དྲུག་གི་རྒྱལ་བ་རིན་པོ་ཆེ་ཁོང་ནི་ད་ག་ཟེར་རེད། ང་རང་ཚོའི་གི་འདི་ཕྱི་གཉིས་ཀྱི་མགོན་སྐྱབས་རེད། ད་ག་ནང་བཞིན་གྱི་ང་ཚོའི་གི་ལམ་སྟོན་ད་བླ་ན་མེད་པའི་གི་ལམ་སྟོན་གནང་མཁན་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ད་དངོས་གནས་ཅིག་གི་འཛམ་བུ་གླིང་ཡོངས་ཀྱི་མི་མང་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁོང་གི་དགོངས་པ་བཞེས་སྟངས་ཁོང་གི་བཀའ་སློབ་དེ་ཚོ་ལ་ཡིད་འཕྲོག་བྱས་དགའ་མོས་བྱེད་པའི་དུས་ཚོད་དེ་ལ་ང་ཚོ་བོད་མི་ཉུང་ཤས་ཅིག་གིས་ཨ་ནི་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་དངོས་གནས་ཅིག་གི་བསམ་བློ་ཆུང་ཆུང་ཅིག་གི་ཐོག་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་མུ་མཐུད་བྱས་བྱེད་ཀྱི་ཡོད་རེད། འདི་ཡང་ཨ་ནི་ད་ཁྱེད་རང་གསུངས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ད་ཕྱི་རྒྱལ་ཡུལ་གྲུ་ག་པར་ཆིབས་བསྒྱུར་གནང་པ་ཡིན་ན་ཡང་ཁོ་ཚོ་ཡོང་བྱས་ཨ་ནི་ད་སུན་པོ་བཟོ་བྱེད་ཀྱི་ཡོད་རེད། དེ་འདི་གཙོ་བོ་གཅིག་ག་རེ་རེད་ཟེར་ན་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡས་ལ་ཨ་ནི་བར་ཆད་ཅིག་རེད་བསམ་གྱི་ཡོད་རེད། བར་ཆད་དེ་བོད་ཀྱི་རྩ་དོན་སྒྲུབ་པ་ལ་བོད་མི་ཡོངས་ཨ་ནི་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་དགོས་ཀྱི་ཡོད་པ་འདི་ང་ཚོས་ད་དངོས་གནས་གཞི་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་འདི་ད་ང་ཚོ་བོད་ཀྱི་རྩ་དོན་མ་འགྲུབ་པའི་དང་འདི་ལ་བར་ཆད་བཏང་ཡའི་ཆེད་དུ་ཨ་ནི་ད་དོལ་རྒྱལ་བསྟེན་གསོལ་བྱེད་མཁན་མི་ཉུང་ཤས་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ན་ཡང་འདི་ལ་ཨ་ནི་ཁོང་ཚོས་སྐད་འབོད་བྱས། བདེན་པ་མེད་པའི་ཚིག་དེ་འདྲ་བེད་སྤྱོད་བྱས་བྱས་ད་ང་ཚོ་གཅིག་ནས་ང་ཚོ་ནང་པའི་ཆོས་ལ་ཨ་ནི་དོ་ཕོག་འགྲོ་གི་ཡོད་པ་དང་། གཅིག་ནས་ང་ཚོ་བོད་ཀྱི་རྩ་དོན་འདི་ལ་དོ་ཕོག་འགྲོ་གི་ཡོད་པ་གཅིག་ཁོང་ཚོའི་ལས་ཀ་ལས་འགུལ་དངོས་གནས་གཅིག་གི་ཚབས་ཆེན་ཅིག་བསགས་ཀྱི་ཡོད་པ་ཡིན་དུས་ད་ཁ་སང་ཉེ་ཆར་རེད། ད་ལྟ་ཁྱེད་རང་གསུངས་ནང་བཞིན་གྱི་འཇར་མ་ནི་ཧྥ་རང་ཧྥུ་ཊི་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཁོ་རང་ཚོས་སྐད་འབོད་བྱེད་ཀྱི་ཡོད་རེད། འདི་ཁྲིད་དེ་ཨ་ནི་ཁོ་རང་ཚོས་བྱས་བྱས་ང་དྲི་བ་དྲིས་ལན་བཏང་ཡག་གི་འདོད་པ་བྱས་བྱས་ངས་ཁོ་རང་ཚོ་ཞུ་རྒྱུ་བྱུང་རེད་བ། ཁྱེད་རང་ཚོ་ཨ་ནི་དོལ་རྒྱལ་ཚོགས་པ་གི་གསར་འགྱུར་བཀོད་མཁན་ཡིན་པ། ཁྱེད་རང་སྤྱི་བཏང་གི་གསར་འགྱུར་བཀོད་མཁན་ཡིན་པ་ཟེར་དུས་ཁོ་རང་ཚོས་ང་ཚོ་སྤྱི་བཏང་གི་གསར་འགྱུར་བཀོད་མཁན་ཡིན་ཟེར་གྱི་འདུག་དེ་ཡིན་དུས་འདི་འདྲ་ཡིན་པ་ཡིན་ན་འགྲིག་གི་རེད། དོལ་རྒྱལ་གྱི་གསར་འགྱུར་བཀོད་མཁན་ཡིན་ན་ང་དྲི་བ་ལན་རྒྱབ་བྱས་ང་ཆོག་ཡོད་མ་རེད། ཁྱེད་རང་ཚོ་མི་སྤྱི་བཏང་གི་གསར་འགྱུར་བཀོད་མཁན་ཡིན་ན་ངས་ཁྱེད་རང་ཚོའི་དྲི་བ་ལ་ངས་ལན་རྒྱབ་ཆོག་ཟེར་གྱི་ལབ་ཅིག་ངས་དྲི་བ་བཏང་བ་ད་ངས་ལན་རྒྱབ་ཡོང་དུས་དྲི་བ་བཏང་སྟངས་ཐོག་ནས་རང་དོལ་རྒྱལ་གྱི་ཕྱོགས་ཁག་ཡིན་པ་དེ་གསལ་པོ་ཞུ་རེད། འདི་ཡིན་དུས་ངས་འདི་ལ་དཔག་པའི་ངས་ལན་ད་དྲ་མ་འདྲ་བོ་ཅིག་རེད་བས། ང་རང་གང་བཤད་པ་དེ་རྒྱབ་པ་རེད། རྒྱབ་པ་ནང་བཞིན་ཁོ་ཚོའི་དྲ་རྒྱའི་ནང་ལ་བཏོན་རྗེས་ད་གནད་འགག་ཡོད་པ་དེ་ཚོ་ཕར་བཅད། ཨ་ནི་གནད་འགག་མེད་པ་དེ་ཚོ་ཨ་ནི་འདི་ནང་ལ་བཅུག་བྱས་ཨ་ནི་ངས་ཀྱིས་བཤད་ཀྱི་འདུག་བྱས་བྱས་འདུག་ཁོ་རང་ཚོ་ད་བེད་སྤྱོད་ལོག་པ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ནས་འདི་གནད་འགག་ཅི་ཡང་ཡོད་མ་རེད། བདེན་པ་དེ་ང་ཚོར་ཡོད་རེད། ཁོ་ཚོ་ཧམ་བཤད་བྱས། ད་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ནས་མི་སྟོང་ཕྲག་ཁྲི་ཕྲག་གིས་དངོས་གནས་དགའ་མོས་བྱས་བྱས་ཡོང་གི་ཡོད་རེད། ཁོ་རང་ཚོ་མི་བརྒྱ་ཕྲག་གཅིག་ཅིག་གི་འདུག་བྱས་ད་དེ་མང་ཆེ་ཁོ་ཚོ་ལ་རྒྱུ་མཚན་བཤད་ཡས་ཡོད་རེད་པས་ཟེར་ན་ཁག་པོ་ཞེ་དྲག་རེད། ད་ཁོ་ཚོ་དངོས་གནས་ཅིག་གི་ང་ཚོ་མ་སོང་ནས་དངོས་གནས་ཕྱོགས་གཅིག་གི་ད་ཅིག་གི་བསམ་བློ་གཅིག་པོ་བཏང་། ཁོ་རང་ཚོ་ཕྱོགས་ལྷུང་གི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དཔེར་ན་རེད་བ། རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་ཡ་རེད་བོ། རྒྱལ་བ་རིན་པོ་ཆེ་གིས་རྫུན་བཤད་ཀྱི་ཡོད་རེད་ཟེར། རྫུན་མཚམས་འཇོག་བྱས་ཟེར་ཡ་རེད་བོ། ད་ག་ནང་བཞིན་གྱི་ཨ་ནི་ཆོས་དད་རང་དབང་སྤྲད་དགོས་ཡོད་ཟེར་ཡ་རེད་བོ། དེ་འདྲའི་ཚིག་ཁ་ཤས་ཅིག་བེད་སྤྱོད་བྱས་བྱས་ད་དེ་ཚོ་ཚང་མ་ལོ་རྒྱ་ནག་གཞུང་གིས་ནམ་རྒྱུན་ནས་བཤད་བསྡད་ཀྱི་ཚིག་དེ་ཚོ་ད་ད་ལྟ་དེ་དོལ་རྒྱལ་བསྟེན་མཁན་གྱི་ད་ལྟ་རྗེས་འབྲང་པ་མི་དེ་ཚོ་གིས་ད་བཤད་བསྡད་ཀྱི་ཡོད་རེད། ཡིན་ན་འཛམ་བུ་གླིང་ལྐུགས་པ་མ་རེད། འཛམ་བུ་གླིང་ཚང་མས་ཤེས་ཀྱི་རེད། སུ་ལ་བདེན་པ་ཡོད་པ། སུས་ཀྱིས་ད་ཧམ་བཤད་བྱེད་ཀྱི་ཡོད་པ་དེ་ཡིན་དུས་ད་དངོས་གནས་བྱས་ན་ད་ང་ཚོ་ག་རེ་བྱེད་དགོས་རེད། ཡག་ཤོས་དེ་ དངོས་གནས་ཅིག་གི་ཤུགས་ལྡན་སུས་བསྟེན་གྱི་ཡིན་ན་ཡང་བསྟེན་ཆོག་གི་མ་རེད། སུ་གང་གིས་གསུངས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དམ་དྲག་གནང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་བསྟེན་ན་འགྲིག་གི་མེད་ཟེར་གྱི་གསུངས་ཡོད་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་ད་ཅིག་གི་བྱུང་རིམ་མང་པོ་ཅིག་གི་ཐོག་ནས་བོད་ཀྱི་ད་བསྟན་པ་ཆབ་སྲིད་དང་ཨ་ནི་བོད་ཀྱི་རྩ་དོན་གྱི་ལ་དམིགས་བྱས་རྒྱལ་བ་རིན་པོ་ཆེ་གིས་བསྟེན་ན། ཨ་ནི་ག་སུ་རེད། གནོད་སྐྱོན་འདི་འདི་ཡོང་གི་འདུག་མ་བསྟེན་ན་ཨ་ནི་ཕན་ཐོགས་འདི་འདི་འདི་འདུག་ཅེས་བྱས་ང་ཚོ་ལ་བཀའ་སློབ་གནང་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ག་སུ་རེད། བསྟེན་ན་འགྲིག་གི་མེད་བྱས་བྱས་འདུག་ནམ་ཡང་གསུངས་ཡོད་མ་རེད། འདི་ཡིན་དུས་ཆོས་དད་རང་དབང་ཡོད་ཡོད་པ་རེད་ང་ཚོ་རེད་བ། བསྟེན་མཁན་སུ་ཡིན་ནའི་ཁོ་རང་ཚོ་བསྟེན། ཡིན་ནའི་ངོ་རྒོལ་མ་བྱེད་པ་བྱས། རེད་བ། སྐད་འབོད་མ་བྱེད་པ་བྱས་ཁོ་རང་ཚོ་ངོ་ཚ་རོགས་རེད་མ་གཏོགས་ཅིག་གི་རེད་བ། ད་ད་ལྟ་དེ་དཔེར་ན་ཆ་བཞག་པ་ཡིན་ན་ཧམ་བུག་འཇར་མ་ནི་ལ། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བྱེད་མཁན་ད་ད་གསར་འགྱུར་བརྒྱུད་ལམ་ཁག་དང་མི་སྟོང་ཕྲག་ཁྲི་ཕྲག་ཡོང་བྱས། ད་རྐུབ་བཀྱག་མ་རག་པའི་དཀའ་ངལ་ཡོད་རེད། ཁོ་རང་ཚོ་མི་དངོས་གནས་ཅིག་གི་100་200་ཅིག་སྐུ་ཞབས་ཡིན་པས་སོ་སྐུ་ཞབས་མིན་པས་རེད་རྫུན་མ་རུ་གྲྭ་ཆས་རབ་ཅིག་གོན་བྱས་སྐད་འབོད་བརྒྱབ་བསྡད་ན་གཅིག་ནས་ནི་ཁོ་རང་ཚོ་དོན་དག་ཅིག་སྒྲུབ་དགོས་ཡོད་ཀྱི་རེད། དོན་དག་ག་རེ་སྒྲུབ་དགོས་པ་རེད་ཟེར་ན་ཁོ་རང་ཚོ་ཅིག་ད་དེ་ཚོགས་པ་དེའི་ནང་ལ་ཅིག་འཛུལ་ཐུབ་ཡ་ཅིག་དང་ཚོགས་པ་དེའི་ནང་ལ་འཛུལ་ན་ཨ་ནི་ད་དཔེར་ན་རྒྱ་ནག་གཞུང་གི་ཡིན་ནའི་རེད་དེ་བ་འགྲོ་སོང་བཏང་མཁན་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་བྱེད་མཁན་དང་སྐུར་པ་བཏབ་མཁན་ཁ་གཏད་བཅག་མཁན་སུ་ཡིན་ན་ཡང་རྒྱ་ནག་གཞུང་དགའ་པོའི་ཐོག་ནས་རྒྱབ་སྐྱོར་གནང་གི་རེད་མ་གཏོགས་ཅིག་གིས་ད་དེ་འདྲའི་ཐོག་ནས་དཔལ་འབྱོར་ལ་དགའ། དཔལ་འབྱོར་ཤུགས་ཆེ་དྲགས། ད་ང་རང་ཚོ་བོད་པ་ཡིན་པ་དེ་བརྗེད་བྱས་རེད་བ། ད་ཕྱི་རྒྱལ་འདི་ཚོ་ནས་ནི་ཁག་ཡོད་མ་རེད། ཁོ་ཚོ་གཅིག་ནས་ནང་པ་གསར་པ་རེད། ཁོ་ཚོ་ཤེས་ཀྱི་ཡོད་མ་རེད། ནང་པའི་གི་ལྟ་སྤྱོད་ག་རེ་ཡིན་མིན་ཁོ་ཚོ་ཧ་གོ་གི་ཡོད་མ་རེད། ད་དེ་ག་ཅིག་གི་ནང་པ་ལ་དོ་སྣང་བྱེད་པ་དང་ལམ་སང་དོལ་རྒྱལ་གྱི་སྐོར་ལ་བཤད་དེ་བཤད་དུས་ཨ་ནི་ད་དེ་ག་རང་རེད་བསམ། ཧ་ལམ་མ་སོང་ནས་ནང་པའི་ཆོས་དེ་དོལ་རྒྱལ་དུ་གཙོ་བོ་ཡིན་པར་ཁོ་ཚོ་སྣང་བ་ཤར་གྱི་ཡོད་རེད། དེ་ཡིན་དུས་དེ་འདྲའི་ཞིག་ཐོག་ནས་གནད་འགག་ཆགས། ད་བོད་པ་ཚོ་དངོས་གནས་ཧ་ལས་པའི་དགོངས་པ་བཞེས་དགོས་ཀྱི་འདུག་ད་བོད་པ་སུ་དང་སུ་ཡིན་ན་ཡང་དོལ་རྒྱལ་བསྟེན་ན་རང་དབང་རེད། རེད་བ། ཡིན་ན་ཡང་ང་ཚོ་བོད་མིའི་གི་རྩ་དོན་ལ་མ་གནོད་པ་ཅིག་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ག་ནས་སོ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 ་བསྟེན་པ་ནས་བསྟེན། རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་བཏང་ན་ལས་ངན་པ་བསགས་ཀྱི་རེད། ང་ཚོ་སྐྱེ་བ་སྔ་ཕྱི་ཡོད་པ་ཁས་ལེན་གྱི་རེད། རེད་བ། འོ་ན་སྐྱབས་འགྲོ་དངོས་གནས་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་ཅིག་ཡིན་ན། དངོས་གནས་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ཡིན་ན་ཡང་དགོངས་པ་ཡག་པོ་བཞེས། ལས་རྒྱུ་འབྲས་སྤང་བླང་དེ་ཚོ་ཡག་པོ་བྱེད། རེད་བ། འདུག་སོ་སོ་སོ་ཉམས་ལེན་བྱས་བསྡད་ན་དེ་གནད་འགག་གང་ཡང་ཡོད་མ་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ག་ནས་ད་ཚང་མ་ལོག་ང་ཚོ་དགོངས་པ་བཞེས། ད་ཕར་བཤད་ཚུར་བཤད་བྱས་བསྡད་པའི་ང་ཚོ་དེ་གྲུབ་འབྲས་ཐོན་ཡ་ཞིག་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ག་ནས་ལགས་འོང་ངས་ད་དེ་དུས་ཤིག་ཏུ་ཞུས་པ་ཡིན། ལགས་སོ། དེ་ནས་ད་དགེ་བཤེས་ལགས་ད་ཡུ་རོབ་ཀྱི་སྤྱི་འཐུས་ཀྱི་འགན་བཞེས་ཀྱི་ཡོད་རེད། ཨ་ནི་ད་ལྟ་ཡིན་ན་ད་ལས་ཐོག་པ་ཆགས་བསྡད་པ་རེད། ད་ཁྱེད་ཚོ་སྤྱི་འཐུས་ཚར་ད་ལོ་མང་པོ་གི་ཐུགས་འགན་བཞེས་འོང་ཙམ་པ་ད། དོལ་རྒྱལ་བསྟེན་མཁན་གྱི་ང་ཚོ་བོད་པ་དེ་ཚོ་ག་རེ་ལབ་དགོས་རེད། ང་ཚོ་ལ་ཅིག་ཐོབ་ཐང་འདྲ་མཉམ་གྱི་གཞུང་གིས་སྤྲད་གི་མི་འདུག་ཟེར་འདྲ་བོ། ད་ཅིག་བྱས་ན་ཁོ་རང་ཚོ་རྡ་རམ་ས་ལ་དེ་ཚོ་རྒྱགས་པ་རེད། ས་དེ་ནོ་རྒྱགས་པ་ཆགས་དོར་ཟེར་འདྲ་བོ། ང་ཚོ་གཞུང་བཙུགས་པའི་ཇག་ཚོགས་ཟེར་འདྲ་བོ་དེ་འདྲའི་ཚིག་སྡུག་ཅག་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་བཀའ་བློན་ཁྲི་པ་རེད་ད། ཚང་མ་གི་འདྲ་མཉམ་གྱི་ཐོབ་ཐང་དེ་སྤྲད་གི་ཡོད་ཟེར། གང་དགོས་པ་དེ་སྤྲད་གི་ཡོད་ཟེར། དགོས་ཡ་དེ་ད་གཞུང་གི་ལས་ཤོག་དང་ག་རེ་ན་ཐོབ་ཐང་དེ་སྤྲད་གི་ཡོད་གསུང་གི་ཡོད་རེད། ཨ་ནི་ང་ཚོ་ཡུ་རོབ་ཀྱི་ད་སྤྱི་འཐུས་ངོས་ནས་དེ་འདྲའི་ནམ་རྒྱུན་ཁོ་རང་ཚོ་ཅིག་ཐོབ་ཐང་དེ་ཟེར་གོ་ད་བོད་རིགས་ལ་གཅིག་མཚུངས་ཀྱི་ཕན་བཏགས་ཡ་དེ་དེ་ག་འདྲ་ག་འདྲ་གནང་གི་ཡོད་རེད་ཟེར། སྤྱིར་བཏང་ད་ལྟ་དོལ་རྒྱལ་ཁྱེད་རང་གསུངས་པ་ནང་བཞིན་རེད། དོལ་རྒྱལ་ཚོགས་པ་གིས་ཁུངས་ལུང་མེད་པའི་གི་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། འོ་ཡ། སྤྱི་ཚོགས་ནས་ཕུད་ཀྱི་འདུག་ཟེར་ཏེ། སོ་སོའི་སྤུ་གུ་དེ་ཚོ་ཡིན་ན་སློབ་གྲྭ་ནས་ཕུད་ཀྱི་འདུག་གཞིས་ཆགས་ཀྱི་ཐོབ་ཐང་བཅད་ཀྱི་འདུག་ཟེར་རེད། མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་བོད་མིའི་སྒྲིག་འཛུགས་རེད་བ་ནས་ད་ལྟ་བར་དུ་དངོས་གནས་ཀྱི་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ལ་ཐོབ་ཐང་འདྲ་མཉམ་སྤྲད་བཞག་པ་ཅིག་རེད་མ་གཏོགས་ཅིག་གིས་ད་གཞིས་ཆགས་ནས་ཕུད་བཞག་པ་མི་གཅིག་བསྟེན་ཡ་ཡོད་མ་རེད། སློབ་གྲྭ་ནས་ཕུད་བཞག་པ་སྤུ་གུ་གཅིག་ཏུ་བསྟེན་ཡ་ཡོད་མ་རེད། རེད་བ། འདི་སྒང་ལ་ད་ལྟ་དོལ་རྒྱལ་བསྟེན་མཁན་མང་པོ་ཅིག་ད་འདི་བ་སྐད་འབོད་བྱེད་ག་ཡོང་མཁན་མང་པོ་ཅིག་ཡུ་རོབ་ལ་སླེབས་ཡོད་རེད། ཨ་མི་རི་ཀ་ལ་སླེབས་བསྡད་ཡོད་རེད། ཁེ་ན་ཌ་ལ་སླེབས་བསྡད་ཡོད་རེད། རེད་བ། དེ་ཚོ་ཚང་མ་ལོ་སླེབས། ལྷག་པར་དུ་ད་སྐད་འབོད་བྱེད་ག་ཡོང་མཁན་ནང་ལས་ད་ལྟ་བོད་གཞུང་དོན་གཅོད་ཀྱིས་དངོས་གནས་ཁོང་ཚོ་ལ་རྒྱབ་སྐྱོར་གྱི་ཡི་གེ་གནང་བྱས། རེད་བ། ང་ཚོ་ཤུགས་ལྡན་བསྟེན་གྱི་མེད། ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་ཁོང་ཚོ་མ་འོས་མགོ་སྐོར་བཏང་བྱས་དོན་གཅོད་ལ་བཅར་བྱས་དོན་གཅོད་ཚོ་རྣམ་པ་ཚོ་གིས་བོད་པ་ཡིན་པའི་ཆ་ནས་ཁོང་ཚོ་ལ་ཤོག་གུ་འདྲ་མཉམ་ངོས་སྦྱོར། ཡིག་ཆ་གནང་བཞག་པ་འདི་འདྲས་རེད། གནང་ཚར་ནས་ཁོ་ཚོ་དོན་དག་འགྲུབ་ཡོང་དུས་ཀ་ནས་ད་དེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་ག་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཁོ་ཚོས་ཀྱི་ཅིག་དངོས་གནས་ཅིག་གི་སོ་སོ་དྲང་བདེན་གྱི་ཅིག་ཁུངས་ལུང་ཡོད་པའི་སྐད་ཆ་བཤད་པ་ཡིན་ན། ང་ཚོ་སུ་དང་སུ་ཡིན་ནའི་ཡང་འདི་ལ་ཡིད་ཆེས་བློས་འགེལ་བྱེད་ཀྱི་རེད་བ། ད་ད་ལྟ་དེ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཁོ་ཚོས་ཐོབ་ཐང་བཅད་བཞག་པ་དང་རེད་བ། སྤུ་གུ་ཨ་ནི་སློབ་གྲྭ་ནས་ཕུད་བཞག་པ་དེ་འདྲ་བཅས་བསྟན་ཡ་ཡོད་མ་རེད། ད་ད་གནས་ཚུལ་གཅིག་གཉིས་ཅིག་ཕ་མ་སོ་སོ་སོ་ངོ་ཚ། སྤུ་གུ་སློབ་གྲྭར་བཞག་ན་གང་བྱེད་ཡོང་བསམ་དོགས་པ་ཟ་བྱས་ཨ་ནི་སློབ་གྲྭ་ནས་ཚུར་འཐེན་བྱས་སྤུ་གུ་ཁ་ཤས་དེ་འདྲའི་གནས་ཚུལ་བྱུང་བ་རེད། བྱུང་བཞག་དེ་མ་གཏོགས་ཅིག་ཕུད་བཞག་པ་ཁྱོན་ནས་ཡོད་མ་རེད། ཐོབ་ཐང་འདྲ་མཉམ་ཡོད་རེད། མ་འོངས་པ་ཡིན་ན་ཡང་བོད་པ་ཡིན་པ་ཙམ་གྱིས་ཐོབ་ཐང་ལེན་ཡ་དེ་གཅིག་པུ་མ་རེད། ང་ཚོ་གི་ལས་འགན་སྒྲུབ་དགོས་ཡ་ཅིག་ཡོད་རེད། ཐོབ་ཐང་ཡང་དགོས་ཀྱི་ཡོད་རེད། ཐོབ་ཐང་ཡོད་པ་ནང་བཞིན་ང་ཚོ་ལས་འགན་བོད་པ་ཡིན་པའི་ཆ་ནས་ང་རང་ཚོ་གི་ལས་འགན་སྒྲུབ་དགོས་ཡ་མང་པོ་ཅིག་ཡོད་རེད། ལས་འགན་ཁྱོན་ནས་མ་སྒྲུབ་པ་བྱས་ཐོབ་ཐང་རང་དགོས་ཡོད་ཟེར་བ་ཡིན་ན་འདི་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ལགས་སོ། དེ་ནི་ད་སྐུ་ཞབས་ལགས་དགེ་བཤེས་ཅིག་རེད། དགེ་བཤེས་ཅིག་ཡིན་པའི་ཆ་ནས་ང་དྲི་བ་གཅིག་དྲི་ཡ་ཡོད། ག་ཟེར་ན་དོལ་རྒྱལ་དེ་ཁོ་རང་ཚོ་ལབ་ན་ད་དམིགས་བསལ་གྱི་ད་ཁོ་རང་ཚོ་བསྟེན་དགོས་པའི་རྒྱུ་མཚན་ཕ་བོང་ཁ་བ་དང་ཁྲི་བྱང་རིན་པོ་ཆེ་གཉིས་ཕུག་གཏུག་གི་ཡོད། ཨོ། ད་ཁོང་རྣམ་པ་གཉིས་ཀྱིས་གཙོ་བོ་དེ་བསྟེན་འདུག་པ། ང་ཚོ་དེ་བསྟེན་དགོས། ང་ཚོ་བླ་མ་ཡིན། ང་ཚོ་སྲུང་མ་ཡིན་ལབ་འདུག་དེ་འདི་ཙམ་པ་ལ་ཁྲི་བྱང་རིན་པོ་ཆེ་དང་ཨ་ནི་སྐྱབས་རྗེ་ཕ་བོང་ཁ་གཉིས་ཀྱི་མཛད་པ་འཕྲིན་ལས་ཀྱི་ད་རྒྱ་ཆེ་ཤོས་འདྲ་དེ་ཅིག་ད་ག་རེ་ག་རེ་དོལ་རྒྱལ་དེ་རེད་དམ་མ་རེད། ད་ཕ་བོང་ཁ་རིན་པོ་ཆེ་ང་ཚོ་མཇལ་ཡོད་མ་རེད། སྐུ་གོང་མ། ད་ལྟ་སྐུ་ཐོག་འདི་གི་ད་ཕ་བོང་ཁ་རིན་པོ་ཆེ་ང་རང་ཡག་པོ་ངོ་ཤེས་ཀྱི་ཡོད། ཡིན་རྒྱུ་ང་རང་རྣམ་རྒྱལ་གྲྭ་ཚང་རེད་དེ། ད་ཕ་བོང་ཁ་རིན་པོ་ཆེ་སེ་ར་སྨད་རེད། སྐུ་ཐོག་འདི་ད་འདུག་སེ་ཡིན་དུས་ག་ནས་ལོ་རྒྱུས་ཕ་བོང་ཁ་རིན་པོ་ཆེ་སྐུ་ཐོག་གོང་མ་དེ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་ཅིག་གི་མཛད་པ་འཕྲིན་ལས་ད་ཕ་བོང་ཁ་བདེ་ཆེན་སྙིང་པོ་ད་མཛད་པ་འཕྲིན་ལས་དངོས་གནས་ཅིག་རྒྱས་པ་བྱས་ཤུགས་ལྡན་ཐོག་ནས་ཞེ་དྲག་གི་དེ་ག་སུ་རེད། ད་ང་ཚོ་ལ་ལ་མ་ཤེས་ནས་འདིའི་ཐོག་ནས་དབང་ལུང་དེ་འདྲ་མང་པོ་ཞིག་གནང་བྱས་ཨ་ནི་ད་སློབ་མ་མང་པོ་ཅིག་ལ་ཅིག་ག་སུ་རེད་ཁྲིད་ཐུབ་པ་ཅིག་བྱུང་བཞག་དེའི་རྗེས་ལ་ད་ད་ལྟ་ཡིན་ན་ཡང་ཕ་བོང་ཁ་རིན་པོ་ཆེ་འདི་ཚོ་ལ་ད་མཛད་པ་འཕྲིན་ལས་ལ་དངོས་གནས་ཅིག་གི་ག་རེ་ཟེར་བ་རེད། མཛད་འཕྲིན་ཁྱོན་ནས་རྒྱས་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟ་རེད་བ། ཁོང་རང་ཡིན་ན་ཡང་ད་ལྟ་སོ་སོ་སོ་གི་སེམས་སོ་སོ་སོ་མནན་མ་ཐུབ་པ་རུ་ཅིག་ཆགས་བྱས་འདུག་སེ་གནང་བཞག་རེད་བ། ད་དེ་ཚོ་དཔེ་ཧ་ལས་པ་རེད། བསམ་བློ་ཞིག་བཏང་བ་ཡིན་ན་སེམས་སྐྱོ་བོ་རེད་རེད་བ། ད་ཁྲི་བྱང་རིན་པོ་ཆེ་ཆ་བཞག་པ་ཡིན་ན་ཡང་ང་རང་དངོས་སུ་དངོས་གནས་མཇལ་མྱོང་རྡ་རམ་ས་ལ་རེད་བ། ཁྲི་བྱང་རིན་པོ་ཆེ་ཡིན་ན་ད་ངས་མ་བ་ཞུ་མྱོང་། ཁྲི་བྱང་རིན་པོ་ཆེ་ཡིན་ན་ཡང་ཨ་ནི་29་ག་དུས་ཡིན་ན་ཡང་ཤུགས་ལྡན་གྱི་ཟླ་གང་བཏང་གནང་གི་འདུག་རྡ་རམ་ས་ལ་རེད་བ། ཁྲི་བྱང་བླ་བྲང་ནང་ལ། ང་རང་ཡིན་ན་ཡང་དེ་འདྲའི་ཟླ་གང་བཏང་གང་ཐེངས་ཁ་ཤས་ཤིག་ཁྲི་བྱང་རིན་པོ་ཆེ་མཉམ་དུ་ང་འགྲོ་མྱོང་། རྣམ་རྒྱལ་གྲྭ་ཚང་བསྟེན་གྱི་ཡོད་མ་རེད་ནི་རེད་བ། ཤུགས་ལྡན་ཁྱོན་ནས་བསྟེན་གྱི་ཡོད་མ་རེད། ཡིན་ན་ཡང་ཟླ་གང་བཏང་ཡ་དང་དེ་འདྲའི་སྐབས་ལ་རྣམ་རྒྱལ་གྲྭ་ཚང་ནང་དམིགས་བསལ་སྐུ་ཞབས་བཅུ་མ་དེ་འདྲའི་བཞུགས་ཀྱི་རེད་དེ། ང་ཚོ་འགྲོ་གི་ཡོད་རེད། ང་ཡི་དེ་འདྲའི་ནང་ལ་མང་པོ་འགྲོ་མྱོང་། དེ་འདྲ་དངོས་གནས་ཀྱི་སྐྱབས་རྗེ་རིན་པོ་ཆེ་མཉམ་དུ་ལ་ཤུགས་ལྡན་གྱི་ཟླ་གང་བཏང་མྱོང་། ཡིན་ན་ང་ཚོ་ཡག་ག་ཅིག་ལ་ང་ཚོ་སྲོག་ཐལ་ཞིག་ཞུས་ཡོད་མ་རེད། དེ་ཡིན་ན་ང་ཚོ་དཔེ་སྡུག་བདེ་བོ་རེད་རེད་བ། གཅིག་གི་དངོས་གནས་གཅིག་གི་ད་མི་ཚང་གཅིག་གི་ཤུགས་ལྡན་བསྟེན་རོགས་བསྐང་གསོ་བཏང་རོགས་གནང་ཟེར་ན། དེ་འདྲའི་ཁ་ཤས་ཁ་ཤས་བཏང་མྱོང་ང་ཚོ་ཡིན་ནའི། ད་འདི་ལ་གནོད་སྐྱོན་ཡོད་པ་ང་ཚོ་ཧ་གོ་བྱས་ཨ་ནི་དེ་བཞག་ནས་བཞག་བདེ་བོ་རེད་བ། བྱས་ནས་གནད་འགག་ཞེ་དྲག་མེད་མཁན་དུ་གནས་སྟངས་ཡིན་དུས་ག་ནས་ཨོ་ཀེ། ད་ཁྲི་བྱང་རིན་པོ་ཆེ་ཡིན་ན་ཡང་དངོས་གནས་ཀྱི་མཛད་པ་འཕྲིན་ལས་ཞེ་དྲག་རྒྱས་ཡོད་རེད། ང་ཚོ་སྤྱི་བཏང་གི་ཆབ་སྲིད་ཐོག་ནས་ཡིན་ན་ཡང་ཁྲི་བྱང་རིན་པོ་ཆེ་དངོས་གནས་ཀྱི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་སྐུ་ཡོངས་འཛིན་གནང་རྗེས་རྒྱལ་བ་རིན་པོ་ཆེ་ལ་ད་ཞེ་དྲག་གི་ག་རེ་ཟེར་རེད། ཤེས་བྱ་ཡོན་ཏན་བསླབ་གནང་རྗེས་དེ་དངོས་གནས་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་ད་དངོས་གནས་ཅིག་གི་སྐུ་ད་མ་གྲོངས་ཚུན་སྔོན་ནས་རྒྱལ་བ་རིན་པོ་ཆེ་གི་ཁ་གསལ་གཏིང་གསལ་གྱི་ཐོག་ནས་སྐྱབས་རྗེ་རྣམ་པ་གཉིས་ད་གླིང་རིན་པོ་ཆེ་དང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀ་ལོ་ལ་དོལ་རྒྱལ་སྐོར་ལ་བཀའ་འདྲི་མང་པོ་ཞུས་ཡོད་རེད། ཞུས་ནས་འདི་ག་ལ་བསླབ་བྱ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་དགོངས་ཚུལ་གསུང་ཡ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ད་དོལ་རྒྱལ་འདི་བཞག་ན་ལེགས་ཟེར་བྱས་འདུག་སེ་བཀའ་སློབ་གནང་ཡོད་རེད། གནང་བ་ནང་བཞིན་གྱི་འདི་འདྲའི་གི་ཆོག་མཆན་ཐོབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཞག་རྒྱལ་བ་རིན་པོ་ཆེ་བཞག་དགོས་ཡ་དེ་ད་ག་ཅེ་ཤུགས་ལྡན་ལ་མ་དགའ་བ་བྱས་ཅི་ཅི་ཅིག་གི་དཀྲུག་ཤིང་བརྒྱབ་བྱས་རྒྱལ་བ་རིན་པོ་ཆེ་ག་ཚོད་རེད་ད་ཐུགས་བསམ་འགྱུར་བ་ཐེབས་པ་དེ་འདྲ་ཁྱོན་ནས་མ་རེད། ལོ་མང་པོ་ཅིག་ལ་ད་བརྟག་དཔྱད་གནང་བྱས་རེད་བ། བརྟག་དཔྱད་གནང་གནང་བྱས་ད་དེ་བྱུང་རིམ་དང་ཕན་གནོད་ག་རེ་ཡོད་པ་བརྟག་དཔྱད་ལོ་མང་པོ་གནང་བྱས་ད་བརྟག་དཔྱད་གནང་བའི་གི་འབྲས་བུ་མཐའ་མ་དེ་ལ་ཨ་ནི་ཕན་ལས་གནོད་ཆེ་བ་ཅིག་འདུག་བསྟན་པ་དང་ཆབ་སྲིད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཡིན་ན་སྐུ་ཕྱྭ། བོད་གཞུང་དགའ་ལྡན་ཕོ་བྲང་། བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཨ་ནི་ཕན་པ་ལས་གནོད་ཆེ་བ་ཅིག་ཡོང་བ་ཡོད་དུས་ག་ནས་ཨ་ནི་ད་འདི་ལ་ཨ་ནི་འདུག་སེ་ང་ཚོ་མར་བསླབ་བྱ་བསྐྱོན་བྱས་བྱུང་རིམ་འདི་ཚོ་འདི་འདྲ་འདི་འདྲ་རེད་འདུག་ད། འདི་ཡིན་དུས་ག་ནས་ཨ་ནི་མ་བསྟེན་ན་ཡག་པོ་འདུག་བསྟེན་ན་རང་དབང་རེད། ཡིན་ནའང་རྒྱལ་བ་རིན་པོ་ཆེ་ལ་ལས་འགན་ཅིག་ཡོད་རེད་མར་གསུང་ཡ་དེ། དེ་གསུངས་པ་རེད། གསུངས་བྱས་ཨ་ནི་དེ་སོ་སོ་ཁས་ལེན་གནང་མཁན་ཚོས་ཁས་ལེན་བཏང་བྱས་བཞག་པ་རེད། ད་མཚམས་འཇོག་བྱེད་ཐུབ་ཀྱི་མི་འདུག་ཟེར་མཁན་དེ་ཚོ་ཁོ་ཚོ་རང་དབང་གཙང་མ། ད་ལྟ་ཡིན་མིན་ན་ཡ་དགའ་ལྡན་ལ་ཡིན་ན་ཤར་དགའ་ལྡན་ཟེར་བྱས་འདུག་ཟེར། ཁོང་ཚོ་ལ་ཁོ་རང་ཚོའི་དགོན་པ་བརྒྱབ་རེད་བ། ཁོ་རང་ཚོ་ལ་རང་དབང་ཆ་ཚང་བྱས་བྱས་ད་ལྟ་ཤུགས་ལྡན་བསྟེན་བྱས་བསྡད་བསྡད་ཡོད་རེད། སེ་ར་ལ་ཡིན་ན་སེ་ར་སྨད་སྤོམ་ར་ཁམས་ཚན་བྱས་ཁོ་རང་ཚོ་དགོན་པ་ཆེ་ཐག་ཆོད་བརྒྱབ་བྱས་སེ་ར་གི་ཁྲི་དེ་ག་རང་བྱས་བྱས་ཁོང་ཚོ་རང་དབང་ཆ་ཚང་བྱས་བྱས་ཤུགས་ལྡན་བསྟེན་བྱས་བསྡད་བསྡད་ཡོད་རེད་མ་གཏོགས་འདི་ལ་བསྟེན་མ་ཆོག་པ་དང་དགོན་པ་བརྒྱབ་མ་ཆོག་པ་དང་འདི་སུ་གང་གིས་གནོན་ཤུགས་སྤྲད་མཁན་གང་ཡོད་མ་རེད། དེ་ཡིན་དུས་ག་ནས་ད་ལྟ་ངས་ཞུ་ཡ་དེ་ག་རང་ཐོབ་ཐང་གཙང་མ་ཡོད་པ་ཅིག་རེད་མ་གཏོགས་གཅིག་གིས་ད་འདི་ལ་རྩོད་པ་བརྒྱབ་བསྡད་པའི་ཐོབ་ཐང་ཡོད་མཁན་ཡོད་མཁན་རྩོད་པ་བརྒྱབ་བསྡད་ན་གད་མོ་ཤོར་ཡ་རེད་བ། དེ་འདྲ་བྱས་དེ་ཡིན་དུས་ག་ནས་ད་གཙོ་བོ་དེ་ང་ཚོས་ཞུ་ཡ་ལ། ང་ཚོ་འགྲིག་པ་དང་ཁོང་ཚོ་ནོར་བ། ཁོང་ཚོ་ནོར་བ་དང་ང་ཚོ་འགྲིག་པ་འདི་སྐད་ཆ་གཅིག་པོ་མ་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ང་ཚོ་ཚང་མ་དངོས་གནས་ཅིག་གི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ནས་བྱས་བྱས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཡོད་དུས། ད་ང་རང་ཚོ་དངོས་གནས་བོད་པ་གཅིག་གི་མིང་ཐོག་ནས་གདོང་ད་ཕྱི་རྒྱལ་གྱི་པ་སེ་ཡོད་པ་ཡིན་ན་ཡང་ལག་ཁྱེར་འཁྱེར་ཡོད་པ་ཡིན་ན་ང་ཚོའི་ཤ་རུས་དེ་བོད་པ་ཆགས་བསྡད་ཡོད་རེད། བོད་པའི་གདོང་འཁྱེར་བོད་པའི་ཤ་ཁྲག་ཅིག་འཁྱེར་བྱས་ང་ཚོ་བོད་པ་ཡིན་བྱས་བྱས་དང་པོ་དེ་ཡོང་དུས་རང་ནས་ཕྱི་རྒྱལ་ལ་ང་ཚོ་ཏཱ་ལའི་བླ་མ་གི་མི་ཡིན། ང་ཚོ་ཊི་བེ་ཊན་ཡིན། ང་ཚོ་བོད་པ་ཡིན་བྱས་བྱས་ཡོང་བྱས་དེ་འགྲིག་པ་རེད། འདི་འགྲིག་ནས་ད་ཚང་མ་འགྲིག་ཚར་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཚུར་ཁ་གཏད་བཅག་བོད་གཞུང་ལ་ཚུར་ཁ་གཏད་བཅག་ཡོང་དུས་འདི་ཨ་ནི་དྲིན་ལན་ལོག་འཇལ་ཟེར་མཁན་དེ་མི་དེ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ག་ནས་ཚང་མ་ལོ་དགོངས་པ་ཡག་པོ་བཞེས་དགོས་ཡ་དཔེ་གལ་ཆེན་པོ་རེད། རེད་བ། དེ་ཡིན་དུས་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་མེད་ན་ང་ཚོ་བོད་ཀྱི་རྩ་དོན་ཡོད་མ་རེད། གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་ལ་དེ་བར་ཆད་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ད་གིན་ངས་ཞུས་པ་ནང་བཞིན་རེད། དགྲ་དགའ་གཉེན་སྡུག་ཟེར་དེ་ད་དེ་ཡིན་དུས་ག་ནས་དེ་འདྲའི་ཕྱག་ལས་གནང་ན་ཡག་པོ་མི་འདུག་ལགས་སོ། ད་ང་དྲི་བ་མཐའ་མ་དེ་ཡིན། ཁ་སང་ང་ཚོ་དེ་གིས་ད་ཁོང་ཚོ་སྐད་འབོད་བརྒྱབ་བསྡད་པའི་སྐབས་ལ་ཡང་ང་ཚོ་བོད་པ་གི་ག་ཟེར་མ་གི་ལ་ཁ་ཤས་ཀྱིས་གཞས་ཞབས་བྲོ་རྒྱག་ཡ་འདྲ་བོ་དེ་འདྲ་མང་པོ་ཅིག་གནང་སོང་། ཨ་ནི་དེ་ལ་དགེ་བཤེས་ལགས་ཀྱི་ག་རེ་ཟེར་དགོངས་ཚུལ་ག་རེ་ག་རེ་ཡོད་ན། དེ་ཡག་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེས་བཀའ་མང་པོ་གནང་ཡོད་རེད། ད་ཁོང་ཚོ་སྐད་རྒྱབ་པ་དེ་ཁོ་རང་ཚོ་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོང་ཚོ་ལ་ཁ་གཏད་མ་བཅག་ཁོང་ཚོ་ལ་དཔེ་དངོས་གནས་ཅིག་གི་རྩིག་པ་ཟ་བྱས་དེ་འདྲ་གི་དངོས་གནས་འདི་མ་བྱེད། ཁྱེད་རང་ཚོ་བཟོད་པ་སྒོམ། ཁོ་རང་ཚོ་ཡིན་པ་ཡིན་ན་སྙིང་རྗེ་ལས་ངན་པ་ད་མ་ཤེས་པ་བྱས་བྱས་ལས་ངན་པ་བསགས་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཁྱོན་ནས་བློ་ཕམ་བྱེད་མི་དགོས་ད། ཁྱེད་རང་ཚོ་བློ་བདེ་པོ་བྱེད་ཤོག་ཨ་འདུག་བཀའ་གནང་ཡོད་རེད། དེ་གནང་ཡོང་དུས་ཁོང་ཚོ་དེ་སྐད་རྒྱབ་བསྡད་དུས་ག་ནས་ང་ཚོ་བོད་པ་ཚོས་ཡང་ཁོང་ཚོའི་མདུན་ལ་ཕྱིན་བྱས་སྐད་འབོད་བྱས་འདྲ་མི་འདྲ་བྱས་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ད་ལྟ་འཚོ་བཞུགས་བྱས་ཡོད་རེད། ང་ཚོ་ལ་བོད་པ་ཚོ་ལ་བོད་རང་བཙན་བོད་རྒྱལ་ཁབ་མེད་པ་ཡིན་ན་ཡང་ང་ཚོ་ད་ལྟ་འཛམ་བུ་གླིང་ག་པར་འགྲོ་ནའི་ང་ཚོ་ཊི་བེ་ཊན་ཡིན། ང་ཚོ་བོད་པ་ཡིན་བྱས་བྱས་ང་ཚོ་ལ་བོད་ཀྱི་རྒྱལ་ཁབ་མེད་པ་ཡིན་ནའི་ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོད་རེད། ཏཱ་ལའི་བླ་མ་ག་པར་ཕྱིན་ནའི་ང་ཚོ་ངོམ་ཆོག་པ་དེ་བོད་ལ་དངོས་གནས་ད་ལྟ་བར་དུ་ཏཱ་ལའི་བླ་མ་ཟེར་ཏེ་ང་ཚོ་ངོམ་དགོས་རེད་ད། ངོམ་པ་ནང་བཞིན་ང་ཚོ་བོད་པ་ཚོ་ཡིན་ནའི་དངོས་གནས་ཅིག་གི་མགོ་སྐྱེར་སྐྱེར་བྱས་བྱས་ག་པར་འགྲོ་ནའི་འགྲོ་ཆོག་ཆོག་འདི་བྱེད་དུས་ག་འདི་ཁོང་གི་ཐུགས་རྗེ་བཀའ་དྲིན་འདི་ང་ཚོ་ནམ་ཡང་བརྗེད་ཡོད་མ་རེད། འདི་ཡིན་དུས་ད་ད་ལྟའི་ཆ་ལ་ཨ་ནི་འདི་བོད་པ་ཚོ་དགའ་དགོས་ཡ། ད་ལྟ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་80་ཕེབས་ཀྱི་ཡོད་རེད་དེ། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་ག་ཟེར་ད་སྐུ་གཟུགས་འཕྲོད་བསྟེན་ག་འདྲ་ཡག་པོ་འདུག་དེ་ང་ཚོ་སྒོམ་ང་ཚོ་དགའ་བ་སྒོམ་དགོས་ཡ་ཅིག་རེད་བ། དེ་ཡིན་དུས་ང་ཚོ་བོད་པ་ཚོས་ཁོང་ཚོ་ལ་ཕར་ཁ་གཏད་བཅག་པ་ལས། ང་རང་ཚོ་འདི་གཡས་གཡོན་འདི་བ་ལ་དངོས་གནས་གཞས་ཞབས་བྲོ་འཁྲབ་རེད་བ། དེ་བྱེད་དུས་ང་རང་ཚོ་ཧ་ཧུ་ཧུ་བྱས་བྱས་བསྡད་བསྡད་པ་ཡིན་ན་འདི་གནད་འགག་ཅིག་ཡོད་རེད། དེ་མ་གཏོགས་ཕར་ཁ་གཏད་བཅག་ཁོང་ཚོ་དམིགས་ཡུལ་གཅིག་འདི་རེད། ཁོང་ཚོ་སྐད་རྒྱབ་འདི་བྱས་ང་ཚོ་བོད་པ་ཚོ་ཡོང་བྱས་ད་དངོས་གནས་རྡོ་གཞུས་དྲག་པོ་བྱས་ཡོང་བསམ་འདི་ཁོང་ཚོ་སྒུག་བསྡད་ཡོད་རེད། འདི་ཡག་པོ་མ་རེད། ང་ཚོ་ད་ལྟ་བར་དུ་དྲག་པོ་བྱེད་ཀྱི་ཡོད་མ་རེད། ད་ལྟ་བར་དུ་ང་ཚོ་དངོས་གནས་སྐད་ཆ་བཤད་དགོས། བགྲོ་གླེང་བྱེད་དགོས་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ག་ནས་ད་གནས་སྟངས་འདི་འདྲ་ཅིག་ཆགས་བསྡད་དུས་ཡག་ཤོས་འདི་ཁོ་རང་ཚོ་དོལ་རྒྱལ་བསྟེན་མཁན་ཚོ་ཡིན་ན་ཡང་ང་ཚོ་མཉམ་དུ་སྐད་ཆ་བཤད་ཡ་ཡོད་རེད། རེད་བ། བོད་མི་སྒྲིག་འཛུགས་མཉམ་དུ་སྐད་ཆ་བཤད་ཡ་ཡོད་རེད། ཤུགས་ལྡན་མ་བསྟེན་མཁན་ཁོ་རང་ཚོ་ད་ལྟ་ཤུགས་ལྡན་བསྟེན་མཁན་ཁ་ཤས་ཡིན་ན་ཡང་ཁོ་རང་ཚོ་གི་རྒན་ལགས་རེད་བ། ཨ་ནི་ཁ་ཤས་དགེ་བཤེས་ལགས་ཡོད་རེད། ཁ་ཤས་བླ་མ། ཁ་ཤས་གྲྭ་པ་བྱས་མྱོང་། མང་ཆེ་འདི་འདྲ་རེད་བ། ད་ཁོ་ཚོས་སོ་སོའི་དགེ་རྒན་གྱིས་ད་ལྟ་དངོས་གནས་ཕར་མཚམས་འཇོག་བྱས་བཞག་པ་འདི་ནོར་བ་འདྲ་བོ་ཞིག་མཐོང་བྱས། ཧ་ལམ་མ་སོང་ཁོ་རང་ཚོའི་དགེ་རྒན་ལས་ལྷག་ཙམ་ཡོད་པ་དེ་ཚོ། དེ་ཡིན་དུས་ག་ནས་ད་གིན་ཕྱི་རྒྱལ་ཅིག་གིས་བཤད་སོང་བ། རྒྱལ་བ་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ་གིས་དེ་ཁུངས་ལན་ཁུངས་ཞེ་པོ་ཅིག་བསྐྱལ་བཞག་རེད། རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་འདི་བཀག་སྡོམ་བྱེད་དུས་ཨ་ནི་ག་ཟེར་རེད། མ་འོས་བཤད་ཤེས་ཀྱི་འདུག་ཟེར་བྱས་ཁོས་དེ་བཤད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་མ་འོས་བཤད་པ་ཁྱོན་ནས་མ་རེད་བ། རྫུན་བཤད་ཀྱི་མ་རེད་བ། སྤྱན་རས་གཟིགས་ཀྱིས་རྫུན་བཤད་ཤེས་ཀྱི་མ་རེད་བ། དེ་ཡིན་དུས་ག་ནས་ད་སྙིང་རྗེ་རེད། བསམ་བློ་ཅིག་བཏང་པ་ཡིན་ན་ཁོ་རང་ཚོ་གི་ཚིག་དེ་ཚོ་བེད་སྤྱོད་བཏང་པ་ཙམ་གྱིས་ཁོ་རང་ཚོ་ལས་ངན་པ་བསགས་ཀྱི་ཡོད་རེད། རེད་བ། ཚིག་ངན་དེ་འདྲ་བེད་སྤྱོད་བྱེད་དུས་ག་ནས། དེ་ཡིན་དུས་ག་ནས་རྒྱལ་བ་རིན་པོ་ཆེ་ལ་ང་ཚོས་གི་བསྟོད་ར་བཏང་ནས་རྒྱལ་བ་རིན་པོ་ཆེ་གནད་འགག་གི་ཞུ་དགའ་བོ་བྱེད་ཀྱི་མ་རེད་ལ། སྨད་ར་བཏང་ན་ཡང་རྒྱལ་བ་རིན་པོ་ཆེ་རང་འཇགས་ཞུ་གི་རེད་མི་འདུག་ཅིག་གི། ད་ང་ཚོ་མི་དཀྱུས་མ་བྱས་ན་ང་ཚོ་རླུང་ལངས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་ད་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ད་ང་ཚོ་ད་ངས་མང་པོ་བཤད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ད་བོད་པ་ཚང་མ་ལོ་ང་ཚོ་བོད་པ་ཡིན་པ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་ད་ལྟ་ཕྱི་རྒྱལ་གྱི་ལག་ཁྱེར་རག་ཕྱི་རྒྱལ་ལ་བསྡད་ཀྱི་ཡོད་པ་ཡིན་ན་ང་ཚོ་བོད་པ་རེད། བོད་ལ་སྐྱེས་པ་རེད། སོ་སོ་ཕ་མ་བོད་རེད། བོད་པ་ཡིན་པ་ཡིན་ན་ཤ་རུས་བོད་རིགས་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་འདི་འདྲའི་བསམ་བློ་བཏང་བྱས་ལས་རྒྱུ་འབྲས་བསམ་བློ་བཏང་པ་ཡིན་ན་ཨ་ནི་དེ་ཡག་པོ་ཡོད་རེད། ལས་རྒྱུ་འབྲས་ཆོས་བྱས་ནས་མ་བྱས་ན་རེད། དོལ་རྒྱལ་བསྟེན་ནས་མ་བསྟེན་ན་རེད། དེ་རང་དབང་རེད་མ་གཏོགས་ཅིག་གི་དེ་དོལ་རྒྱལ་བསྟེན་ནས་སྡུག་ཅག་རེད་ཟེར་ང་ཚོ་སྤྱི་ཚོགས་ནས་ཕུད་པ་ཁྱོན་ནས་ཕུད་ཀྱི་མ་རེད། ད་མ་འོངས་པ་རེད་བ། བསྟེན་ན་བསྟེན། དེ་ཡིན་ན་ཡང་ད་ལྟ་ང་ནང་བཞིན་སྐད་འབོད་བྱས། བོད་སྤྱི་པ་ལ་གནོད་ཡས་ཀྱི་ལས་ཀ་བྱས། ཨ་ནི་ཕྱི་རྒྱལ་མི་མང་ཚོ་དོགས་པ་སྐྱེ་ཡས་ཀྱི་ནང་པ་ལ་དོགས་པ་དེ་ནང་པ་སྤྱི་ལ་གནོད་ཀྱི་ཡོད་རེད་མ་གཏོགས་ཅིག་ཕན་གྱི་ཡོད་མ་རེད། དེ་ཡིན་དུས་ཤུགས་ལྡན་ལ་ཕན་གྱི་མ་རེད། དེ་སྐད་འབོད་དེ་འདྲ་བྱས་བསྡད་ན་ཁོ་ཚོ་ལ་དོགས་པ་སླེབས་བསྡད་ཀྱི་རེད། ད་མི་རེ་གཉིས་རེ་གཉིས་ཡོད་སྙིང་རྗེ་རྨོངས་པ། ཨ་ནི་བསམ་བློ་ཕྱོགས་གཅིག་མ་ཞིག་བཏང་མ་ཐུབ་མཁན། དེ་ཚོའི་གྲས་ལ་ད་ཁོ་རང་ཚོ་ཅིག་འདོད་དོན་གནས་སྐབས་ཀྱི་འདོད་དོན་ཞིག་སྒྲུབ་ཀྱི་ཡོད་ཀྱི་རེད་དེ། མ་འོངས་པ་ཁོ་རང་ཚོ་འགྱོད་པ་སྐྱེ་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་གནས་སྟངས་འདི་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ།